ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་གཅིག་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རེད་བ། ད་དེ་རིང་ངའི་བརྙན་ཐུང་འདི་ལ་བཅར་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ཁ་སང་ངེད་ཀྱི་བརྙན་ཐུང་སུད་སི་ལ་ང་རང་ལ་ཡོང་རྒྱུ་བརྗོད་ར་འགྲོ་སོང་འདྲ་བོ་དང་དེ་འདྲ་འདྲ་བོ་སྟོན་མི་མང་པོ་ཞིག་དགའ་བོ་བྱེད་ཤེས་ར་བ། འདི་ལ་ལྷན་རྒྱས་རྣམ་པ་ཚང་མ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་ར་བ། ད་ཁ་ཤས་བཤད་བསྡད་མཁན་མང་པོ་ཡོད་རེད་ཡ། འདི་ག་དུས་ནས་ཡོད་ཡོད་པ་རེད་དེ་ཚོ་བྱས་མི་འདུག་ར་བ། རྒྱབ་སྐྱོར་བྱེད་མཁན་དངོས་གནས་ཚད་མཐོ་པོ་རྒྱབ་སྐྱོར་བྱེད་ཤག་ཚང་མ་ལ་སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར་བ། ཁ་སང་ངས་ལ་ངས་སུད་སི་སྐད་ཆ་བཟོ་དུས་12K་འདྲ་བོ་ལྟ་ཤག་འདི་ངས་ཁ་སང་ངས་གཅིག་བླུགས་ཤག་འདི་ལ་3000་ལྷག་ལྟ་འདུག་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དངོས་གནས་རྒྱབ་སྐྱོར་བྱེད་མཁན་ཧང་སང་ཡ་ར་ཤག་ང་རང་ལ་ཡིད་ཆེས་མ་ཟད་དེ་རྒྱབ་སྐྱོར་བྱེད་མཁན་ཡོད་ར་བ། ད་རེས་ངས་ངའི་བརྙན་ཐུང་འདི་ག་རེ་སྒང་ལ་བཟོས་ཡིན་ཟེར་ན་ར་བ། ཨ་ནི་སུད་སི་ལ་འདི་བའི་སྐབས་ལ་མོ་ཊ་སྦྱང་གི་རེད་བ། མོ་ཊ་ལ་འགྲོ་སོང་ག་འདྲས་ཡོད་མེད། མོ་ཊ་གི་ད་ཅིག་སྦྱང་ཡག་ཆེད་དུ་རེད། ད་ང་ཚོ་ཌྲའི་ཝིང་ལེ་སན་རག་ཡ་ལ་འགྲོ་སོང་ག་འདྲས་ཡོད་མེད་འདི་ཁྱེད་རྣམ་པ་ལ་འབུལ་ལམ་ཞུ་དགོས་བསམ་ཟེར་བ། འདི་མ་ལས་སྔོན་ལ་ངས་ཁ་སང་བརྙན་ཐུང་བླུག་རྒྱུ་བརྗོད་ར་འདི་གི་ནི་མཆན་ལས་ར་མཆན་ཁ་ཤས་ཤིག་ཀློག་དགོས་བསམ་ཟེར་བ། མཆན་ཁ་ཤས་ཤིག་ཀློག་བསམ་སོང་། འོ་འདི་ངས་ཁྱེད་རྣམ་པ་ལ་གང་མགྱོགས་མགྱོགས་ཀློག་ཆོག་པ་ཞུ་ཡ་ཡིན་རོ། མཆན་འདི་ག་རེ་ག་རེ་བྲིས་འདུག་ལབ་ན་རོ། ཁ་སང་ངེད་ཀྱིས་མདང་དགོང་ཁ་ཉིན་ང་ངས་གཅིག་ཀློག་ཡིན་རོ། ནི། Good tip is electronic bike, no careful, no stress ལ། གཅིག་ལ་དུ་ར་ཁྱོད་རང་ཨི་ལེག་ཊོ་ནིག་བྷའིག་ཉོས་ལ་ཤི་ར་ནི་ནོ་ཀི་ཡ་ག་ཅིག་ཕོན་ཉོས་ཁྱོད་རང་སི་ཊྲེ་སི་ཡོད་མ་རེད་ལ་ཤི་ཐུགས་རྗེ་གནང་ཞུ་ཡི་ར་བ། བསྟན་ནོར་སང་བསྟན་ནོར་སང་ལ་ཤི་ཐུག་ནི་དཀོན་མཆོག་དོན་གྲུབ་ལ་ཤི་ཐུག་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཞུ་ཡི་ར་བ། ནི་ Du bist sehr herrlich, bravo, ich wünsche auch alles Gute ལ་ཤི་ར། ཐུགས་རྗེ་གནང་ཞུ་ཡི་མ་རེད་པས། འདི་འདྲ་བོ་ཁ་ཤས་ good job འདྲ་བོ་ལ་ཤི་ར། ཁ་ཤས་ super ལ་ཤི། ཝིལ་སན་ཆོས་ཤེས་རབ་ལ་ཤི། འདུ་འཛོམས་མགོ་རྣམ་ཚང་ལ་ཤི་ར། ཁ་ཤས་ཀྱིས་ཚང་མ་མཆན་ཡག་པོ་རྐྱང་རྐྱང་སྤྲད་ཤི་ར། ནི་ཁ་ཤས་ཀྱིས་སབ་སི་ཀ་རབ་བྱས་ཡིན་ལ་ཤི། ཐུགས་རྗེ་གནང་ཞུ་ཡ། super good ཡག་པོ་གསུངས་སོང་ལ་ཤི་ར། སྐད་ཆ་སྙན་པོ་འདུག་ལ་ཤི། ཡ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ང་དེ་ལ་ཡོང་སྲིད་འདུག་བསམ་སོང་། དེ་འདྲ་ཡིན་ཡོང་གི་མེད། ཐུགས་རྗེ་ཆེ་ཟེར། ད་སུད་སི་ལ་ཡོང་གི་མེད་ཟེར། ཡ་ཡ་འདི་སྐད་མ་རེད། སྐད་ཆ་འདི་འདྲ་སྙན་པོ་བཤད་དཀའ་ལས་རྒྱག་གི་འདུག་རེད་འདུག་ད་ཁ་ཤས་ཀྱིས་ཁ་སང་མཆན་དཔེ་མི་སྲིད་མང་པོ་བྲིས་ཤག་ཚང་མ་ལ་དངོས་གནས་མཆན་ཡག་པོ་རྐྱང་རྐྱང་བྲིས་འདུག་ར། མཆན་ཁ་ཤས་ཁ་ཤས་སྡུག་ཅག་སྤྲད་ཤག་ར། ཁ་ཤས་གཅིག་གིས་ག་ལབ་འདུག་ལབ་ན། ཁྱོད་རང་འདི་ལ་འགྲོ་སོང་ཆེན་པོ་རེད། ཁྱོད་རང་མ་ཡིན་གཅིག་མིན་སུད་སི་ལ་བསྡད་དགོས་མ་རེད་ལབ་ཀྱང་ང་ཚོ་འདི་ལ་སུད་སི་ལ་བསྡད་ཀྱི་ཡོད་དེ་ཁྱོད་རང་ཇུས་གཏོགས་ཡོད་མ་རེད་ཡ། སུད་སི་ལ་བསྡད་མ་བསྡད་ང་རང་ཁུར་ཤི་ར། ང་རང་སང་ཉིན་འགྲོ་ན་ང་རང་ཁུར་ཤི་རེད། གཅིག་གིས་ལབ་ཤག་ང་ཡི་སུད་སི་བསྡད་ཀྱི་ཡོད་དེ་འདྲ་འགྲོ་སོང་མི་འདུག་འགྲོ་ཡ། ནི་སོ་སོ་འགྲོ་སོང་ཡོད་རེད། ཁ་ཤས་ཡང་ཤེས་ཐུབ་མི་འདུག་ང་རང་ཡོད་པ་དེ་ཚང་མ་ངས་ཤེས་ཤེས་རོ། འདི་ཞུ་ཡ་ཡིན། ཨ་ནི་ང་རང་ཚོ་མོ་ཊ་སྦྱང་ཡ་ལ་ད་ག་རེ་ག་རེ་དགོས་ཡོད་ཟེར་ན། མཐུན་རྐྱེན་དང་པོ་དེ་སོ་སོ་བསྡད་ས་ས་གནས་གྷ་མེན་ཊི་ཡོད་རོ། གྷ་མེན་ཊི་ཟེར་ན་གཞུང་། ད་ང་རང་ཚོ་འདྲ་བོ་གཞིས་ཆགས་འདྲ་བོ་ན་ལས་ཁུངས་ཡོད། དེ་འདྲ་འདྲ་བོ་དེ་ལ་གྷ་མེན་ཊི་ལབ་ཡ་ཅིག་སུད་སི་དེ་ལ་འགྲོ། ང་མོ་ཊ་སྦྱང་ཡ་ཡིན་ལབ། ཁོ་ཚོ་གིས་ཤོག་གུ་ཅིག་སྤྲད་ཀྱི་རེད། ཕོར་མུ་ལར་ཅིག་སྤྲད་ཀྱི་རེད། འདི་རྒྱང་ཡ་རེད་རོ། འདི་རྒྱང་ཚར་ནས་ནི་སོ་སོ་ག་ཅིག་མིག་ཅེག་བྱེད་ས་དེ་ནི་མིག་ཤེལ་བཙོང་ས་དེ་བ་འདི་འདྲ་ལ་འགྲོ་ནས་ཅེག་བྱེད་ན་སྒོར་མོ་30་རེད་40་འདྲ་བོ་སྤྲད་དགོས་ཡོད་བསམ་ས་ཡག་པོ་འགྲིག་མི་འདུག་རོ། ད་ང་ད་ལོ་ཕལ་ཆེར་2014 15 16 17 18་འདྲ་བོ་སྦྱངས་ཡོད་རོ། འདི་འདྲ་བོ་ཅིག་རེད་ཤག་འདི་སྐབས་ལ་མིག་ཅེག་བྱེད་དགོས་རེད། འདི་ཚང་མ་ཚར་ཚར་ནས་ནི་ཁོ་ཚོ་འདི་ཚང་མ་རྒྱང་ཚར་བ་ནི་ཕར་རང་ཅག་གྷ་མེན་ཊི་ལ་སྤྲད་དགོས་ཡོད་བསམ་སི་ཡ། འདི་མཉམ་དུ་ག་རེ་ག་རེ་དགོས་ཟེར་ན། ད་གལ་ཆེ་ཤོས་དེ་ནོ་ཊ་ཕལ་ཀོར་སི་དེ་དོ། ནོ་ཊ་ཕལ་ཀོར་སི་སྦྱང་རྒྱུ་དེ་དགོས་རེད་ཡ། དེ་ཡིན་གཅིག་མིན་གཅིག་སྦྱང་དགོས་རེད། ད་འདི་གལ་སྲིད་མོ་ཊ་བརྡབ་དུས་ག་དེ་ཨེག་སི་ཌེན་ཊི་འདི་འདྲ་ཆགས་ཀྱི་འདུག་ཨེག་སི་ཌེན་ཊི་ཆགས་དུས་ག་དོ་ནི་འདིར་ཤི་ཡ་མ་ནི་མེད་དེ་འདྲ་རེད། འདི་ནོ་ཊ་ཕལ་ཀོར་སི་ལབ་རེད་ཡ། འདི་ཡིན་གཅིག་མིན་གཅིག་སྦྱང་དགོས་རེད་ཞུ་ཡ་ར། ནི་ནོ་ཊ་ཕལ་ཀོར་སི་སྦྱང་ཐུབ་ན་ནི་རྗེས་ལ་སོ་སོ་ག་རེ་བྱེད་དགོས་ཟེར་ན། ནོ་ཊ་ཕལ་ཀོར་སི་སྦྱང་རྒྱུ་འདི་དང་འདི་གི་ནི་མོ་ཊ་གི་འདི་ཡོད་རོ། ག་རེ་ཟེར། མོ་ཊ་གི་སྦྱང་རྒྱུ་གི་ད་ལྟ་ཕོར་མུ་ལ་དེ་ཅིག་ཕ་ནི་གྷ་མེན་ཊི་ཚུར་ལས་ར་འདི་གཉིས་ཆ་ལ། འདི་ཕ་ཨོ་རི་ཇི་ནལ་ཕ་བསྐུར་དགོས། ཁོང་ཚོ་ལ་ཡ་གྷ་མེན་ཊི་ལ་ཨོ་རི་ཇི་ནལ་བསྐུར་ན་ཁོང་ཚོ་གི་ཚང་མ་རྒྱང་ནས་ཚུར་ཀློག་གི་ཡོད་བསམ་སི་ཡ། ཚུར་ཀློག་གི་རེད། འདི་རྗེས་ལ་ཁྱེད་རང་ལ་ཤོག་གུ་ཅིག་སླེབས་རེད། ཐིའོ་རི་ལ་ཤོག་གུ་ཅིག་སླེབས་རེད། ཤོག་གུ་དེ་སླེབས་ཚར་ནས་ཁྱེད་རང་ཤོག་གུ་དེ་ཐིའོ་རི་སྦྱང་དགོས་རེད། ད་ཐིའོ་རི་ལབ་ན་ད་སོ་སོ་གི་དེ་ནི་ཡི་གེ་མང་པོ་ཅིག་སྦྱང་ཡོད། ད་ལུང་པ་འདིར་མོ་ཊ་བཏང་དུས་ཁྲིམས་མང་པོ་ཡོད་རེད་བ། ཁྲིམས་དེ་ཚང་མ་སྦྱང་དགོས་རེད། ད་ཁྲིམས་སྦྱང་སྦྱང་སྦྱང་སོ་སོ་མང་སུ་མང་སུ་སྦྱང་ཉི་མ་ལ་མང་པོ་མང་པོ་སྦྱང་རེད་བ། མི་མང་ཆེ་དཀའ་ངལ་དེ་ད་ལྟ་ཐིའོ་རི་རྒྱུགས་མ་སྤྲོད་ནས་དཀའ་ངལ་འཕྲད་མཁན་དཔེ་མང་པོ་རེད་ཡ། ཁ་ཤས་ཀྱིས་ཐིའོ་རི་ཚར་གཅིག་འཕྲོད་ཡོད་མ་རེད། གཉིས་འཕྲོད་མ་གསུམ་འཕྲོད་སེམས་ཤུགས་ཆག་གི་འདུག་སེམས་ཤུགས་ཆག་ཡོད་མ་རེད་ཞུ་ཡ་ཡིན་རོ། སོ་སོ་འདི་ལ་ཏིས་ཏིས་དོ་སྣང་སྤྲད། གལ་སྲིད་ཡི་གེ་ཡག་པོ་ཀློག་མ་ཤེས་ན་དེ་ཚོ་ཕར་ཚིག་དེ་ཚོ་ཡང་བློ་ལ་ཟིན། ད་མོ་ཊ་གི་རྟགས་དང་འདི་ནང་བཞིན་གྱི་རྟགས་འདྲ་མི་འདྲ་ར་དེ་ཚོ་ཏིས་བློ་ལ་ཟིན་བྱས་ན་འགྲིག་གི་རེད་ཡ། ད་ང་འགྲོ་བའི་ནང་འདི་སྐབས་ལ་རྡོ་ཞེ་དྲག་ཡོད་མ་རེད། སོ་སོ་སོ་ཏིས་ཡི་གེ་ཀློག་དེ་ནང་བཞིན་རྟགས་དེ་ཚོ་ཀློག་བཅུག་བྱས། འདི་འདྲ་བྱས་ངེད་ཀྱི་བརྙན་ཐུང་ཐབས་ཤེས་བཏང་ནས་ང་ཐིའོ་རི་དེ་རྒྱུགས་འཕྲོད་རེད་ཡ། ཐིའོ་རི་དེ་རྒྱུགས་འཕྲོད་ཚར་རྗེས་ལ་ནི་ད་སོ་སོ་མོ་ཊ་སྦྱང་ཡས་དེ་འགོ་བཙུགས་རོགས། ཐིའོ་རི་དེ་ཕལ་ཆེར་ག་ཚོད་རེད། ཕལ་ཆེར་འདི་ནང་ནས་བརྒྱ་ཆ་50་ནང་ནས་30་རེ་40་ཅིག་འཕྲོད་ན་འདི་འཕྲོད་ཡིན་བསམ་སོང་རོགས། འདི་འཕྲོད་ཚར་ནས་ནི་ཁྱེད་རང་རྗེས་ལ་མོ་ཊ་སྦྱང་ཆོག་ཡས་ཀྱི་ཤོག་གུ་དཀར་པོ་ཅིག་སླེབས་རེད། ནི་ཤོག་གུ་དཀར་པོ་དེ་སླེབས་དུས་ག་ད་དེ་མོ་ཊ་སྦྱང་ས་ཡོད་ར། དེ་ལ་འགྲོ། ཁོ་ཚོ་མཉམ་དུ་སྐད་ཆ་བཤད། ཕར་ཞུ་ལེ་སྦྱང་ན། མོ་ཊ་སྦྱང་ན་ཆུ་ཚོད་ལ་སྒོར་མོ་ག་ཚོད་ཡིན་མིན་སྐད་ཆ་དྲིས་ཡ་རེད། ཆུ་ཚོད་དེ་སྐད་ཆ་དྲིས་ཚར་ན། མོ་ཊ་སྦྱང་ཚར་རྗེས་ལ་ནི་མོ་ཊ་ལ་གོང་འདྲ་མི་འདྲ་འདུག་ད་དེང་སང་ད་ཕལ་ཆེར་གོང་དེ་འཕར་ཡོད་ས་རེད། སྔོན་མ་ང་སྐབས་ལ་སྒོར་མོ་100་རེད། མོ་ཊ་ཆུ་ཚོད་ལ་སྒོར་མོ་100་རེད་ཡ། ཆུ་ཚོད་ལ། དེ་ག་དུས་ང་ད་མོ་འདི་ག་དུས་ལས་ཀ་བྱེད་དུས་སྐབས་ལ། ནི་མཚམས་མཚམས་ཆུ་ཚོད་ཡོད་དུས་ག་དུས་ནི་མོ་ཊ་སྦྱང་ག་འགྲོ་གི་ཡ། ཕར་ཞུ་ལེ་མཚམས་མཚམས། བདུན་ཕྲག་གཅིག་ལ་ཚར་གཉིས་དེ་འདྲ་འགྲོ་གི་ཡོད་ཡ། ཕར་ཞུ་ལེ་ཟེར་ན་ད་མོ་ཊ་སྦྱང་ས་བྱེད་རོགས། ཁ་ལོ་བ་སྦྱང་ས་ལ་འགྲོ། ནི་ཚར་གཉིས་འདྲ་བོ་སྦྱང་གི་ཡོད་ར། འོ་འདི་འདྲ་འདྲ་བོ་རེད། ནི་མཚམས་མཚམས་ད་མོ་ཊ་སྦྱང་ཡ་དང་པོ་ད་དཔེ་ལྕགས་ཟིང་པོ་འདུག་ར། མོ་ཊ་བཏང་དུས་ག་དུས་ཡོད། མོ་ཊ་བཏང་དུས་ད་ཕལ་ཆེར་ཌྲའི་ཝར་ད་ལབ་ཀྱི་ར། ཁོ་ཚོ་གིས་ད་ཆུ་ཚོད་གཅིག་ལ་སྒོར་མོ་100་སྤྲད་དགོས་རེད། འགྲོ་སོང་ཆེན་པོ་ར། ནི་ལུང་པ་གཞན་པ་ལ་ད་ག་ཚོད་ཡང་ཧ་མ་གོ། ད་སུད་སི་ལ་ད་དེང་སང་འདྲ་བོ་ན་ཕལ་ཆེར་110་རེད་འདུག་བསམ་སོང་། ངས་བུ་མོ་སྦྱང་གི་རེད། 110་འདྲ་བོ་སླེབས་འདུག་ར། སྔོན་མ་འདྲ་བོ་ན་ད་སྒོར་མོ་100་རེད། ད་ཆུ་ཚོད་གཅིག་ལ་སྒོར་མོ་100་ལ་ཁོ་ཚོ་ཆུ་ཚོད་གཅིག་ཏག་ཏག་ལབ་གི་མ་རེད། ད་སྐར་མ་40་50་འདྲ་བོ་ལབ་གི་རེད་ཡ། ཆུ་ཚོད་གཅིག་ད་ཁེ་ཁོ་ཤེས་ཀྱི་མི་འདུག་སོ་སོ་ད་པེ་ཤ་འདི་ད་མང་པོ་ཞིག་འགྲོ་སོང་བཏང་འགྲོ་གི་རེད། ད་མོ་ཊ་གི་ཌྲའི་ཝིང་ལའི་སེན་སི་རག་ཡ་ལ་ཁ་ཤས་ཀྱི་ད་ཁྲི་འགྲོ་མཁན་འདི་རེད། ཁ་ཤས་4000 5000། ཁ་ཤས་ཉུང་མཐའ་ལ་2000 3000་འགྲོ་མཁན་ཡོད་རེད་ཡ། ད་ཉུང་མཐའ་ལ་ངས་ལྟ་དུས་ག་ད་2000 3000་ལ་འགྲོ་གི་རེད། ད་ང་སྦྱང་བའི་སྐབས་དུ་ལ་ཕལ་ཆེར་སྒོར་མོ་3000 4000་འདྲ་བོ་འགྲོ་སོང་། ཡག་པོ་དྲན་གྱི་འདུག་ད་ཕལ་ཆེར་ད་ང་ཡུན་རིང་པོ་འགྲོ་གི་རེད། སྒོར་མོ་3000་ལྷག་ད་འགྲོ་སོང་ད། འདི་ཡིན་ཙང་ཁ་ཤས་ད་ང་ངོ་ཤེས་མཁན་དེ་ཚོ་ཡོད། ཁོ་ཚོ་ཁ་ཤས་སྒོར་མོ་ཁྲི་འགྲོ་སོང་ལབ་ཀྱི་འདུག་ད་ངོ་ནས་ཁྲི་ལབ་ན་ད་དཔེ་འགྲོ་སོང་ཆེན་པོ་རེད། ཁ་ཤས་ནི་ཁ་ཤས་རྒྱུགས་སྤྲད་དུས་ག་ད་ཚར་གཅིག་རྒྱུགས་མ་འཕྲོད། དེ་ནི་ཚར་གཉིས་རྒྱུགས་མ་འཕྲོད། ཚར་གསུམ་རྒྱུགས་མ། དེ་ནི་མང་པོ་ཆགས་ཀྱི་འདུག་འདི་ནས་འདུག་སོ་སོ་བྲེལ་བ་མ་བྱེད་བྱས། དང་པོ་རྒྱུགས་སྤྲད་དུས་ག་དུས་མང་སྦྱང་། ཁ་ཤས་དཔེ་བྲེལ་བ་འདུག་ད་ང་རྒྱུགས་སྤྲད་འོ་རྒྱུགས་འཕྲོད་ཀྱི་རེད་བསམ་ཡས་བྱས། འདི་དངངས་སྐྲག་དེ་མ་བྱེད་བྱས་སོ་སོ་ལྷོད་ལྷོད་བྱས་ནས་སྦྱང་། ཨ་ནི་ཟུར་ལ་བསླབ་མཁན་ཡོད་ན་སོ་སོ་ངོ་ཤེས་མཁན་དེ་ཚོ་ད་ཁ་ཤས་ལོ་གསུམ་འགྲོ་རྒྱུ་ཅིག་དགོས་རེད། གལ་ན་གལ་སྲིད་ངེད་ཀྱིས་མོ་ཊ་ཅིག་བསླབ་པ་ཡིན་ན་ང་ལོ་གསུམ་འགྲོ་ཚར་ན་ངས་ཕར་ཕྱོགས་དེ་བསླབ་ཆོག་རེད། འདི་འདྲ་འདྲ་བོ་རོགས་པ་བྱས་ནས་ད་དེང་སང་དུས་ཚོད་ལ་བོད་པ་དེ་ཚོ་མང་པོ་འགྲོ་གི་འདུག་འདི་འདྲ་འདྲ་བོ་ལ་རོགས་པ་བྱེད་དེ་བསླབ། ཨ་ནི་ཁ་ཤས་ང་ཚོ་དེ་ལ་ད་ཨེ་རི་ཏྲེ་ཡ། སྔོན་མ་ང་སྐབས་དེ་ཨེ་རི་ཏྲེ་ཡ་ཞིག་ཡོད་རེད་ཡ། ཨེ་རི་ཏྲེ་ཡ་དཔེ་ཡག་པོ་བསླབ་གི་རེད་ཁོ་གིས་ཡ། ཁོ་ཚོ་ལ་འདི་ག་དུས་ང་ཆུ་ཚོད་2་དེ་འདྲ་འགྲོ་གི་ཡ། འདི་ག་དུས་ཆུ་ཚོད་2་འགྲོ་ན་ཁོ་ལ་སྒོར་མོ་50་སྤྲད་དགོས་རེད། དེ་ནས་མང་པོ་འགྲོ་ཡིན་ད་ཁོ་ཚོ་ལ་ཡ། ཁོ་ཚོ་ལ་འགྲོ་འགྲོ་འགྲོ་ང་དཔེ་ཡར་རྒྱས་ཡག་པོ་འགྲོ་སོང་། ཁོ་ག་དུས་ཡིན་ན་ང་གུང་སེང་ག་དུས་ཆུ་ཚོད་2-3་དེ་འདྲ་བཏང་གི་ཡོད། འདི་ཡིན་ཙང་ང་ཕར་ཞུ་ལེ་ཉུང་ཉུང་ཅིག་ད་མོ་ཊ་སྦྱང་ས་བརྗོད་ར། ད་ཁ་ཤས་ཧ་གོ་མ་ར། ཕར་ཞུ་ལེ་ཟེར་ན་ཌྲའི་ཝིང་ཀོར་སི་ལབ་ར། ཌྲའི་ཝིང་དེ་ལ་ཉུང་ཉུང་འགྲོ་གི་ཡོད་ར། ནི་འདི་ག་ཚོད་ཉུང་བ་འགྲོ་ན་སོ་སོ་དངུལ་འདི་སེབ་ཆགས་ཀྱི་ར། གལ་སྲིད་ད་སྟོང་ཕྲག་10 20་འགྲོ་འགྲོ་བ་བྱས་ན་དཔེ་ཧ་ལས་བརྒལ་བ་ར། ཚད་ལས་བརྒལ་བ་དེ་ལས་ར། འདི་ཡིན་ཙང་མོ་ཊ་རྒྱུགས་སྤྲོད་དུས་ག་དུས་ནི་མོ་ཊ་སྦྱང་ག་འགྲོ་དུས་ག་དུས་ཚ་ག་ཚ་གི་མ་བྱེད། ཁ་ཤས་དཔེ་བྲེལ་བ་འདུག་ང་ངོ་ཤེས་ཁ་ཤས་ཡོད་ར། ལམ་སང་ལམ་སང་རྒྱུགས་སྤྲད་ག་འགྲོ་གི་རེད་ཡ། ལམ་སང་ལམ་སང་རྒྱུགས་སྤྲད་ན་སུས་ཧ་གོ་ཡ། མོ་ཊ་བསླབ་མཁན་དེ་ཚོ་ཡ་ཡི་ཉན་པར་གལ་སྲིད་རྒྱུགས་ལེན་ག་འགྲོ་དུས་ཁྱོད་ནོར་འཁྲུལ་གཅིག་ཁ་ཤས་ཆེ་ཚར་ན་བྷི་རེམ་སི་བཀག་གི་རེད། ཚར་ཚར་རེད་ཡ། དེ་ཡིན་ཙང་མོ་ཊ་སྦྱང་དུས་ག་དུས་ར་ནི་གཟབ་གཟབ་བྱེད། ནི་མང་སྦྱང་ལེ་ར། ཁ་ཤས་དཔེ་བྲེལ་བ་བྱེད་དུས་བྲེལ་བ་མ་བྱེད་བྱེད། ནི་ཟུར་ལ་བསླབ་མཁན་ཡོད་ན་བསླབ་རེད། དེ་ནང་བཞིན་གྱི་མི་ཆོས་ལུགས་མི་བསླབ་མཁན་མང་པོ་འདུག་ཨེ་རི་ཏི་རེ་རེད། དེ་ནང་བཞིན་གྱི་བོད་པ་དེ་ཚོ་ཁ་ཤས་བསླབ་ཀྱི་འདུག་དེང་སང་དུས་ཚོད་ལ་ཁ་ཤས་པེ་ཤ་ལེན་གྱི་ཡོད་ས་རེད་ཡ། ད་ངའི་སྐབས་ད་མང་པོ་བསླབ་ཡ་ད་བསླབ་ཡོད་ར། པེ་ཤ་ལེན་གྱི་མེད། ད་ངས་ད་ང་ད་གྲོགས་པོ་ངོ་ཤེས་མཁན་དེ་འདྲ་ར། དུས་ཚོད་ཡོད་དུས་ཤོག་ལབ་འགྲོ་བསྡད་ཀྱི་ཡོད། དེ་ཚོ་དུས་ཚོད་མང་པོ་ཅིག་ད་སོ་སོ་འཕྲོ་བརླག་འགྲོ་གི་འདུག་ར། ངེད་ཀྱིས་ད་བོད་པ་མང་པོ་ཅིག་ལ་རོགས་པ་བྱས་ཡོད་རེད། དངོས་གནས་སོ་སོ་ངོ་ཤེས་མཁན་དེ་ཚོ་འགྲོ་དེ་ལ་འགྲོ་ཤེས་ཀྱི་ཡོད། དེ་ངས་དེ་ཞེ་དྲག་ལབ་ཤེས་ཀྱི་མ་རེད། དེ་ཡིན་ན་ཁོ་བཏང་ཡས་དང་ང་ཚ་བསྡད་ན་ཁོ་ཆུ་ཚོད་1་བྱུང་ན་ཁོ་སྒོར་མོ་100་སེབ་ར། འོ་འདི་འདྲ་རེད། ཨ་ནི་ཁ་ཤས་ཁ་ཤས་ད་ངའི་མཉམ་དུ་སྦྱང་མཁན་མང་ཆེ་རྒྱུགས་འཕྲོད་ཚར། ཁོ་རང་ཚོ་ད་མི་ཚེ་ཆགས་བསྡད་སེ་ཊལ་ཆགས་བསྡད་རེད་ཡོད། རྒྱུགས་འཕྲོད་ཚར་ན་སོ་སོ་འདི་ཆགས་ཀྱི་ར། འོ་འདི་འདྲ་འདྲ་བོ་རེད། ཨ་ནི་མོ་ཊ་རྒྱུགས་འཕྲོད་ཚར་ནས་ད་ཁྱེད་རང་རྗེས་ལ་ག་རེ་སྦྱང་དགོས་ཟེར་ན་ར། ཨ་ནི་མོ་ཊ་རྒྱུགས་འཕྲོད་ཚར་ནས་རྗེས་ལ་འདི་སྦྱང་དགོས་དེ་འདི་དང་། ད་འདི་མོ་ཊ་ག་ཅིག་ཀོར་སི་འདྲ་བོ་ཅིག་ཡོད་དེ་ཡ། གྷི་རེ་ཤ་ཝེབ་ལབ་ཅིག་སྦྱང་ཡ་འདུག་ར། འདི་ཡིན་གཅིག་མིན་གཅིག་སྦྱང་དགོས། ད་འདི་ལོ་གསུམ་ནང་ལ་ཕལ་ཆེར་སྦྱང་ཐུབ་པ་བྱེད་དགོས་བསམ་སོང་ཡ། ལོ་གསུམ་ནང་ལ་འདི་ཡིན་གཅིག་མིན་གཅིག་སྦྱང་དགོས་རེད། འདི་དྲན་པ་བརྗེད་ཡོད་མ་རེད་ཡ། དེང་སང་ད་ཕལ་ཆེར་ལོ་གཅིག་ནང་རེད་འདུག་བསམ་སོང་། སྔོན་མ་ང་སྐབས་དུ་ལོ་གསུམ་རེད། ད་དེང་སང་འདྲ་བོ་ན་ལོ་གཅིག་ནང་ལ་འདི་ཀོར་སི་དེ་སྦྱང་དགོས་རེད། འདི་ཀོར་སི་དེ་སྦྱང་ཡ་ལ་ཕལ་ཆེར་སྒོར་མོ་300་ཡིན་ན་400་ཡིན་གྱི་རེད། ད་ཡག་པོ་དྲན་མི་འདུག་ད། འདི་ལ་སྒོར་མོ་300 400་ཞིག་སྤྲད་དགོས་རེད། འདི་ནང་བཞིན་འདི་ལ་ནི་སྒོར་མོ་ནོར་ཐ་ཝལ་འདི་ལ་ང་སྐབས་ལ་སྒོར་མོ་300་ཡིན་ན་200་ཡིན་གྱི་བསམ་སོང་ཡ། འདི་སྦྱང་དགོས་རེད། འདི་རྗེས་ལ་ད་དུང་རྒྱུགས་འཕྲོད་ཚར་ནས་ཀོར་སི་ཁ་ཤས་ཤིག་འགྲོ་ཡ་རེད། ད་འདི་ཚོ་ལ་ཡང་སྒོར་མོ་400 500་འདྲ་བོ་སྤྲད་དགོས་རེད། ད་འདི་ཚང་མ་ཡིན་གཅིག་མིན་གཅིག་སྦྱང་དགོས་རེད་ཡ། འོ་འདི་འདྲ་འདྲ་བོ་རེད། འོ་ འོ་འདི་འདྲ་འདྲ་བོ་ཅིག་ཞུ་གིན་འགྲོ་འགྲོ་སོང་། ད་རིང་གཙོ་བོ་འདི་ག་རེ་ཅིག་ཆགས་རེད་ཟེར་ན་ཨ་ནི་མང་པོ་ཅིག་སྐད་ཆ་དྲི་གི་འདུག་ར། མོ་ཊ་སྦྱང་ཡ་ལ་འགྲོ་སོང་ག་ཚོད་འགྲོ་གི་འདུག་ཨ་ནི་མོ་ཊ་གི་ག་འདྲ་ག་འདྲ་རེད་སྐད་ཆ་དྲི་མཁན་ཁ་ཤས་འདུག་ར། འདི་ང་རང་གི་ད་ང་རང་ལ་འདི་མོ་ཊ་སྦྱངས་ཚར་རེད། ད་ད་ལྟ་ང་ཌྲའི་ཝིང་ལའི་སེན་སི་ཡོད་རེད། ཉམས་མྱོང་ཡོད་ར། དེ་ཡིན་ཙང་ཁྱེད་རྣམ་པ་ལ་ཤེར་བྱེད་ཡིན་ར། ཨ་ནི་ཁྱེད་རྣམ་པ་ཚང་མ་འདི་སྒང་ལ་ཡག་པོ་ཧ་གོ་གི་རེད་བསམ་གི་འདུག་ར། མོ་ཊ་འདི་གཙོ་བོ་དེ་གང་མང་མང་བཏང་དགོས་རེད་ཞུ་ཡིན་ར། ཁ་ཤས་བྲེལ་བ་བྱེད་མགྱོགས་པོ་མགྱོགས་པོ་རྒྱུགས་སྤྲད་བྱེད་ཀྱི་འདུག་འདི་མ་བྱས་བྱས་ལྷོད་ལྷོད་བྱས་བཏང་མང་བཏང་དགོས་ར། མོ་ཊ་ལས་དེ་ར་ག་ཚོད་མང་ང་བཏང་འདུག་ན་ནི་སོ་སོ་ལ་འདི་ག་གི་གདེང་ཚོད་སླེབས་ཀྱི་འདུག་ཡག་པོ་སླེབས་ཀྱི་འདུག་དེ་ཡིན་ཙང་ནི་བྲེལ་བ་འདྲ་བོ་བྱས་རྒྱུགས་སྤྲད་ག་འགྲོ་རྒྱུགས་མ་འཕྲོད་ན་སོ་སོ་ཚར་དང་པོ་དེ་རྒྱུགས་མ་འཕྲོད་པ་ནི་དེ་པེ་ཤ་མང་པོ་ཅིག་གྱོང་རག་གི་རེད། དེ་ནང་བཞིན་ཚར་གཉིས་པ་སྦྱང་དགོས་ར། དེ་ནི་ཚར་གསུམ་པ། ཚར་གསུམ་པ་རྒྱུགས་མ་འཕྲོད་ན་ལུང་པ་འདི་ལྷག་གི་ཡོད། ཁ་ཤས་ཚར་གསུམ་པ་རྒྱུགས་མ་འཕྲོད་ན་ཁ་ཤས་ཀླད་པ་འདྲ་བོ་ཅིག་ཅེག་ཅེག་ག་འགྲོ་བར་ཅིག་ལབ་ཀྱི་འདུག་ར། འདི་ད་ཧ་མི་གོ་ད། འདི་འདྲ་འདྲ་བོ་ལབ་ཀྱི་འདུག་ལྷན་རྒྱས་རྣམ་པ་ཚང་མ་ད་དེ་རིང་ངེད་ཀྱི་མོ་ཊ་སྒང་ལ་གཙོ་བོ་དེ་ང་རང་ལ་བྱུང་རྒྱུ་ཡོད་རེད། དེ་ངས་ཁྱེད་རྣམ་པ་ཤེས་ཡོད་ར། ང་རང་མོ་ཊ་སྦྱང་འགྲོ་སོང་ངས་ད་གིན་ལབ་སོང་། སྒོར་མོ་3200་འདི་ངས་པར་ད་རེད་ར། ཁ་ཤས་ད་མོ་ཊ་སྦྱངས་ཚར་ནས་སྒོར་མོ་ཁྲི་འགྲོ་ལབ་ཀྱི་འདི་འདྲ་འདུག་ར། དེ་ཚོ་ཁ་ཤས་ཡང་མོ་ཊ་ཉོ་ཐུབ་མི་འདུག་ཁ་ཤས་ཟེར་ན་མོ་ཊ་འདི་ལ་འགྲོ་སོང་ཆེན་པོ་ཞིག་བཏང་སྦྱངས་སྦྱངས་སྦྱངས། མོ་ཊ་འདི་ལ་དངུལ་ཚང་མ་རྫོགས་འགྲོ་ར། དངོས་གནས་སྒོར་མོ་100་100་ལབ་ན་དཔེ་འགྲོ་སོང་ཆེན་པོ་ར་བསམ་བློ་བཏང་ན། ངས་ཆུ་ཚོད་ལ་སྒོར་མོ་100་100་བྱས་ཏེ་སྒོར་མོ་10000་འགྲོ་ཚར་ན་ཀྱང་ཨ་ནི་ལུང་པ་ཞེས་པ་པེ་ཤ་རྩིས་བྱས་ན་དངོས་གནས་འགྲོ་སོང་ཆེན་པོ་ར། འདི་འདྲ་འདྲ་བོ་རེད། ངས་ད་རིང་ག་རེ་ལབ་བྱས་རྒྱག་ཡིན་ཟེར་ན་མོ་ཊ་སྦྱང་མཁན་དེ་ཚོ་ཚང་མ་མོ་ཊ་སྦྱང་དུས་ག་དུས་བྲེལ་བ་མ་བྱེད། རྒྱུགས་སྤྲད་དེ་བྲེལ་བ་མ་བྱེད་ལབ་ཡིན་ར། དེ་མང་སྦྱང་དེ་ནི་རྒྱུགས་སྤྲད་ག་འགྲོ་དུས་ནི་ཡག་པོ་རེད། འོ་འདི་འདྲ་འདྲ་བོ་ཅིག་ད་རིང་གི་བརྙན་ཐུང་འདི་ར་མོ་ཊ་སྒང་ལ་བརྙན་ཐུང་བཟོས་ཡོད་ར། ཚང་མ་ལ་ད་ལྟ་བར་དུ་དངོས་གནས་བརྙན་ཐུང་ཁ་ཤས་ཤིག་བླུགས་བཞག་ཡོད་ར། ད་ལྟ་མ་འོངས་པ་ལ་ང་རང་གིས་ག་རེ་ག་རེ་ང་རང་བྱེད་རྒྱུ་དེ་ནི་ཁྱེད་རྣམ་པ་ལ་ང་དེ་ནང་བཞིན་གྱི་མོ་ཊ་སྦྱང་ཡ་ད་སྦག་སྦག་སྦྱང་ཡ་རེད་ཡ། རྗེས་ལ་ངས་སྦག་སྦག་ག་ཅིག་འགྲོ་སྟངས་དེ་ག་འདྲས་རེད་ངེད་ཀྱི་བརྙན་ཐུང་དེ་བཟོས་ཆོག་ར། ད་ལན་གཙོ་བོ་དེ་མོ་ཊ་སྒང་ལ་བརྙན་ཐུང་བཟོས་ཡོད་ར། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ར། ད་ལྟ་བར་དུ་དངོས་གནས་དཔེ་ཡག་པོ་ལྟ་གི་འདུག་ཚང་མ་གཟིགས་མོ་གཟིགས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། ཁ་ཤས་ཀྱིས་ལབ་ཤག་ཁྱོད་རང་གིས་དངོས་གནས་སྐད་ཆ་ཡག་པོ་བཤད་ཀྱི་འདུག་ཁ་བཟང་པོ་བཤད་ཀྱི་འདུག་ང་སྐད་ཆ་དེ་འདྲ་བཤད་ཤེས་ཀྱི་མེད་ར། ཨ་ནི་སྐད་ཆ་བཤད་སྟངས་ནོར་རེད་ན་དགོངས་སེལ་ཞུ་ཡིན་ར་ཚང་མ་ལ། འོ་འདི་འདྲ་འདྲ་བོ་རེད། མཐར་ཐུག་དེ་ལ་ནི་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བར་བརྟན་པར་ཤོག་ཞུ་ཡ་ར། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྗེས་མ་བརྙན་ཐུང་མཇལ་གོ། ངེད་ཀྱི་བརྙན་ཐུང་ལྟ་ཚར་རྗེས་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ་ར། མང་པོ་ཅིག་སབ་སི་ཀ་རེབ་གནང་ཤག་ད་ཁ་སང་དུ་ལ་དངོས་གནས་3K་བརྒལ་ཚར་འདུག་ར། འདི་ཚང་ཚང་མ་ལ་དངོས་གནས་རྒྱབ་སྐྱོར་བྱེད་མཁན་ཚང་མ་ཐུགས་རྗེ་གནང་ཞུ་ཡ་ར། ཨ་ནི་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་། འདི་སབ་སི་ཀ་རེབ་བྱེད་ཚར་རྗེས་ལ་ནི་ལག་པ་བ་ཐལ་མོ་ཅིག་ཡོད་རེད། འདི་ལ་དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ར། འོ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚེ་རིང་།